Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་6པའི་ཚེས་30དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་8པའི་ཚེས་19གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་འདི་དབུ་འཛུགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་ཆེན་འདི་ལོ་རྗེས་མའི་བར་དུ་ཕྱི་འགྱངས་གནང་བའི་གནས་ཚུལ་དང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀ་དང་ཕོ་ལན་ཡུལ་གཉིས་ཀྱི་བར་ལ་བདེ་འཇགས་མཉམ་འབྲེལ་རྒྱ་སྐྱེད་ཀྱི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་དམངས་གཙོ་ཚོགས་པས་འདི་ལོ་2020ཐམ་པའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོའི་སྲོལ་རྒྱུན་གྱི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་འདི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་དབུ་འབྱེད་གནང་བ་འདི་ནི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ལོ་རྒྱུས་ཀྱི་ནང་ལ་ཐེངས་དང་པོ་ཡིན་པ་རེད། མཛད་སྒོ་འདིའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གི་སྐུ་ཟླ་ལྕམ་མི་ཤེལ་ཨོ་བྷ་མ་གཙོས་པའི་དམངས་གཙོ་ཚོགས་པའི་དབུ་ཁྲིད་མི་སྣ་ཁག་ཅིག་གིས་གཏམ་བཤད་ཀྱི་ཐོག་ནས་སྲིད་འཛིན་འགྲན་བསྡུར་གྱི་ལས་དོན་དངོས་གཞི་འདི་དབུ་འཛུགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་མཐའ་མ་སྟེ། རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་གྱི་ནང་ལ་ཚོགས་པའི་སྲིད་འཛིན་འོས་མི་ཞིག་འདེམས་བསྐོ་གནང་སྲོལ་ཡོད་པ་ལྟར། རེས་གཟའ་ཟླ་བའི་ཕྱི་དྲོ་དམངས་གཙོ་ཚོགས་པས་སྐུ་ཞབས་ཇོ་བྷའི་ཌེན་དང་ཁོང་གི་ཕྱག་རོགས་སུ་ལྕམ་ཁ་མ་ལ་ཧེ་རིས་རྣམ་གཉིས་ཚོགས་པའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་མིར་དངོས་སུ་འདེམས་བསྐོ་གནང་རྒྱུར། རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་གྱི་མཛད་རིམ་འདི་དྲ་རྒྱའི་བརྒྱུད་ནས་སྤྱི་ཚོགས་དྲ་རྒྱ་དང་བརྙན་འཕྲིན་སོགས་ཀྱི་ཐོག་ནས་རྒྱང་སྲིང་གནང་བ་འདི་ནི་དེང་སྐབས་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ད་བར་བྱུང་མྱོང་མེད་པའི་དམིགས་བསལ་གྱི་གནས་སྟངས་ཤིག་གིས་སྤྱི་ཚོགས་དང་ཆབ་སྲིད་སོགས་ཀྱི་ནང་ལ་ཤུགས་རྐྱེན་ཆེན་པོ་ཞིག་བྱེད་བཞིན་པ་དེ་དག་གསལ་པོ་མཚོན་ཐུབ་ཀྱི་ཡོད་པ་རེད། མཛད་སྒོ་དེའི་ནང་ལ་གཏམ་བཤད་གནང་མཁན་དམངས་གཙོ་ཚོགས་པའི་མི་སྣ་གལ་ཆེན་གྱི་གྲས་སུ་རྒྱལ་ས་ཝ་ཤིང་ཏོན་གྱི་སྲིད་སྐྱོང་མོ་རི་ཡ་བའུ་ཛར་གྱིས་ཨ་མི་རི་ཀ་རྒྱལ་ཁབ་དེ་དབྱེ་འབྱེད་ཕྱོགས་རིས་བྱེད་པའི་མི་རིགས་ཀྱི་འཁོན་འཛིན་གྱི་གནས་སྟངས་དེ་དག་དྲན་གསོ་གནང་ཡོད་པ་རེད། It was here that just weeks ago. གཟའ་འཁོར་འགའ་ཞིག་གི་སྔོན་དུ་མི་མང་གིས་བདེ་འཇགས་ཀྱི་ཆེད་དུ་ཁ་རས་གོན་ནས་ཞི་བའི་སྒོ་ནས་ཇོརྗ་ཧྥ་ལོཡޑ་སྲོག་སྐྱོན་བྱུང་བའི་གནས་ཚུལ་འདི་ལ་ང་ཚོས་ངོ་རྒོལ་སྐད་འབོད་བྱས་པ་ཡིན། རྒྱུན་སྲོལ་ལྟར་བྱས་པ་ཡིན་ན་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ནང་ལ་སྲིད་དོན་ཚོགས་པ་སོ་སོའི་འཐུས་མི་དང་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། རྒྱས་སྤྲོས་ཆེ་བའི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་སྲིད་འཛིན་འོས་མི་དེ་དངོས་སུ་འདེམས་བསྐོ་གནང་སྲོལ་ཡོད་ཀྱང་། འདི་ལོ་ནད་རིམས་ཁྱབ་གདལ་གྱི་དམིགས་བསལ་གྱི་དཀའ་ངལ་འདི་ལ་བརྟེན་ནས་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་འདི་དྲ་རྒྱའི་ཐོག་ལ་གོ་སྒྲིག་གནང་བ་འདིའི་ནང་ལ། གཏམ་བཤད་གནང་མཁན་གྱི་ཚོགས་པའི་མཐོ་རིམ་མི་སྣ་ཁག་གི་གྲས་སུ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་སྐུ་ཟླ་ལྕམ་མི་ཤེལ་ཨོ་བྷ་མ་མཆོག་གི་གསུང་བཤད་ཀྱི་ནང་ལ། Chaos, division, and a total and utter lack of empathy. སྲིད་འཛིན་ཌོ་ནལ་ཏྲམ་ནི་གཞན་གྱི་བདེ་སྡུག་གི་ཚོར་ཤེས་མེད་པ་དང་སྲིད་འཛིན་གྱི་འོས་བབ་མེད་པ་ཞིག་རེད་ཅེས་སྐྱོན་བརྗོད་གནང་སྟེ་སྐུ་ཞབས་ཇོ་བྷའི་ཌེན་ལ་ཆེ་བསྟོད་གནང་ཡོད་པ་རེད། I know Joe. He is a profoundly decent man, guided by faith. ངས་ཇོ་བྷའི་ཌེན་ངོ་ཤེས་ཡོད། ཁོང་ནི་དཀོན་མཆོག་ལ་དད་པ་དམ་ཚིག་ཅན་དང་ཡ་རབས་བཟང་སྤྱོད་ལྡན་པའི་མི་ཞིག་རེད། ཁོང་གིས་སྲིད་འཛིན་གཞོན་པའི་མཛད་སྤྱོད་ཆེན་པོ་བཞག་ཡོད། ཇོ་བྷའི་ཌེན་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་དང་ནད་རིམས་ཤིག་འགོག་སྲུང་བྱ་རྒྱུ་དང་། ང་ཚོའི་རྒྱལ་ཁབ་འདི་འགོ་ཁྲིད་བྱེད་རྒྱུའི་འཇོན་ཐང་དང་འོས་བབ་ཡོད་རེད། ཡང་ཝར་མོན་མངའ་སྡེའི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷར་ནི་སན་ཌར་སི་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་ནང་ལ་ཡར་ཐོན་གུ་ཡངས་ཀྱི་ལྟ་ཚུལ་ཅན་མང་ཚོགས་འདི་དག་ནི་འདི་ལོ་སྲིད་འཛིན་ལས་ཐོག་པ་ཌོ་ནལ་ཏྲམ་ལ་ཕམ་ཉེས་གཏོང་རྒྱུར་ཤུགས་རྐྱེན་ཆེན་པོ་ཡོད་པ་ཞིག་ཡིན་པ་དང་། སྐུ་ཞབས་བྷར་ནི་སན་ཌར་སི་གིས་མཛད་སྒོ་འདིའི་ཐོག་ལ་གསུང་བཤད་ཀྱི་ནང་ལ་ཇོ་བྷའི་ཌེན་ལ་རྒྱབ་སྐྱོར་གནང་ཡོད་པ་རེད། We're facing the worst public health. ང་ཚོས་ལོ་100ཙམ་གྱི་རྗེས་སུ་དཔལ་འབྱོར་གྱི་ཉམས་རྒུད་ཆེན་པོ་ཞིག་དང་མི་རིགས་དབྱེ་འབྱེད་ཀྱི་འཐེན་འཁྱེར་འཁོན་འཛིན་ཇེ་སྡུག་ཏུ་དང་ས་གོ་ལ་འདིའི་ཐོག་ལ་གནམ་གཤིས་འགྱུར་ལྡོག་གི་གནོད་སྐྱོན་ཚབས་ཆེ་འབྱུང་བཞིན་པ་སོགས་ཀྱི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་འདི་ལ། ང་ཚོའི་སྲིད་འཛིན་འདི་ནི་དཀའ་ངལ་འདི་དག་ལ་ཁ་གཏད་གདོང་ལེན་བྱེད་རྒྱུའི་ནུས་པ་མེད་པ་མ་ཟད། ཁོང་གིས་ང་ཚོ་ཚང་མ་སྲིད་དབང་གཅིག་སྡུད་དབང་སྒྱུར་ལམ་ལུགས་ཤིག་གི་ཕྱོགས་སུ་སྣེ་ཁྲིད་བྱེད་བཞིན་པ་རེད། Down the path of authoritarianism. དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཐོག་ལ་སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་ཁབ་དེ་གཅིག་སྒྲིལ་བྱེད་རྒྱུར་དབུ་ཁྲིད་ཀྱི་ནུས་པ་ལྡན་པ་ཞིག་ཡིན་པའི་བརྡ་འཕྲིན་གསལ་པོ་ཞིག་གཏོང་ཐབས་གནང་བཞིན་དུ། སྲིད་དོན་གྱི་ལྟ་བ་ཕྱོགས་རིས་དོར་ནས་གཅིག་སྒྲིལ་བྱེད་རྒྱུའི་ཛ་དྲག་གི་དུས་སྐབས་གལ་ཆེན་ཞིག་ཡིན་པ་ནན་བརྗོད་གནང་དགོས་པ་རེད། དམངས་གཙོ་ཚོགས་པའི་མཛད་སྒོ་འདིའི་ཐོག་ལ་གཏམ་བཤད་གནང་མཁན་གྱི་གྲས་སུ་སྤྱི་མཐུན་ཚོགས་པའི་ཆབ་སྲིད་མི་སྣ་བཞི་ཡིས་ཀྱང་གསུང་བཤད་གནང་སྟེ། སྲིད་འཛིན་ཌོ་ནལ་ཏྲམ་ལ་སྐྱོན་བརྗོད་གནང་ཡོད་པ་རེད། ཨོ་ཧ་ཡོ་མངའ་སྡེའི་ནང་ལ་སྤྱི་མཐུན་ཚོགས་པའི་སྤྱི་ཁྱབ་པ་སྐུ་ཞབས་ཇོན་ཁ་སིད་ཀྱིས། ད་ལྟའི་དུས་བབ་གནས་སྟངས་འདིའི་ནང་ལ་རྒྱལ་ཁབ་གཅིག་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། I'm a lifelong Republican. ང་རང་མི་ཚེ་ཧྲིལ་པོ་སྤྱི་མཐུན་ཚོགས་པའི་ཚོགས་མི་ཞིག་ཡིན་ཀྱང་། ཚོགས་པའི་ཕྱོགས་ཞེན་དེ་ལས་ལྷག་ཙམ་རྒྱལ་ཁབ་ཀྱི་དོན་དུ་རང་གི་ལས་འགན་དེ་གལ་ཆེན་པོ་ལ་ངོས་འཛིན་བྱེད་ཀྱི་ཡོད། རྒྱུན་ལྡན་ཡིན་ན་གནས་ཚུལ་འདི་འདྲ་ཞིག་ཡོང་རྒྱུ་ཁག་པོ་ཡིན་ཀྱང་། ད་རེས་ངས་དམངས་གཙོ་ཚོགས་པའི་ཚོགས་ཆེན་གྱི་ཐོག་ལ་རྒྱབ་སྐྱོར་གྱི་གཏམ་བཤད་དེ་བྱེད་ཀྱི་ཡོད། ཨ་མི་རི་ཀའི་ནུབ་དབུས་མངའ་སྡེ་ཝིས་ཀོན་སིན་གྱི་གྲོང་ཁྱེར་མི་ལི་ཝོ་ཀི་གི་ནང་ལ། ད་རེས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་འདི་རེས་གཟའ་ཟླ་བའི་ཉིན་མོ་དབུ་འབྱེད་གནང་སྟེ། ཉིན་གྲངས་བཞིའི་རིང་ལ་དྲ་རྒྱའི་བརྒྱུད་ལམ་ཁག་གི་ཐོག་ནས་ཚོགས་པའི་འཐུས་མི་དང་གྲགས་ཅན་མི་སྣ་ཁག་གིས་སོ་སོའི་བཞུགས་གནས་གཟིམ་ཁང་ནས་ གསུང་བཤད་གནང་མཁན་གྱི་གྲས་སུ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་སྦིལ་ཁི་ལིན་ཏན་དང་ཁོང་གི་ལྕམ་སྐུ་ཟླ་ཧེ་ལ་རི་ཁི་ལིན་ཏན་དང་། 2004ཡི་ལོ་ལ་སྲིད་འཛིན་འོས་མིར་འགྲན་ཞུགས་པ་ཇོན་ཁེ་རི་དང་། དེ་བཞིན་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་དང་། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་སོགས་ཀྱིས་གསུང་བཤད་གནང་གི་ཡོད་པ་རེད། དེ་ནས་མཛད་སྒོའི་ཉིན་མཐའ་མ་རེས་གཟའ་ཕུར་བུའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་དང་ཁོང་གི་ཕྱག་རོགས་ཀ་མ་ལ་ཧེ་རིས་རྣམ་གཉིས་དམངས་གཙོ་ཚོགས་པའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་མིར་དངོས་སུ་འདེམས་བསྐོ་གནང་སྟེ། 2020ཐམ་པའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་གྱི་ལས་དོན་དངོས་གཞི་དེ་དག་འགོ་འཛུགས་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོའི་རྒྱས་འཛོམས་ཚོགས་ཆེན་འདི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་དབུ་འཛུགས་གནང་ཡོད་ཀྱང་། དེའི་སྔོན་དུ་སྐུ་ཞབས་ཇོ་བྷའི་ཌེན་གྱི་འཁྲུངས་ཡུལ་མངའ་སྡེ་ཌེ་ལི་ཝེར་གྱི་ས་གནས་མི་མང་ཚོས་མངའ་ཁུལ་འདིའི་ཆབ་སྲིད་མི་སྣ་ཞིག་སྲིད་འཛིན་ལ་འགྱུར་སྲིད་པའི་གནས་སྟངས་འདིའི་ཐོག་ལ་དགའ་ཚོར་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཌེ་ལི་ཝེར་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ཐོག་ལ་མངའ་སྡེ་ཆེས་ཐོག་མ་དེ་ཡིན་པ་དང་། གཟའ་ཟླ་བ་ནས་འགོ་འཛུགས་ཟིན་པའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཆེད་ཀྱི་དམངས་གཙོ་སྲིད་དོན་ཚོགས་པའི་ཉི་མ་བཞིའི་རིང་གི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་དེ་སྲིད་དོན་ཚོགས་པ་དེའི་སྲིད་འཛིན་འོས་མི་ཆགས་རྒྱུའི་སྲིད་འཛིན་སྐུ་གཞོན་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་གྱི་འཁྲུངས་ཡུལ་ཡིན་པའི་མངའ་སྡེ་དེའི་ནང་དུ་འཚོགས་བཞིན་ཡོད་པས། མི་འབོར་ས་ཡ་1་མ་ཟིན་ཙམ་ལས་མེད་པའི་མངའ་སྡེ་ཆུང་ཆུང་དེ་གསར་འགྱུར་ཁག་གི་མདུན་ཤོག་ཏུ་དོ་སྣང་ཆེ་ཤོས་སུ་གྱུར་ཡོད་པ་རེད། དེའི་ཐད་ལ་མངའ་སྡེ་དེའི་མི་མང་ནས་དགའ་སྤོབས་ཆེན་པོ་བྱེད་བཞིན་པ་དང་། མངའ་སྡེའི་ཡུལ་མི་ཇེས་ལི་ཧན་ཊི་གིས། Delaware is the spot, not ང་ཚོའི་མངའ་སྡེ་དེ་དོ་སྣང་གི་ལྟེ་གནས་ཤིག་ཏུ་གྱུར་ཡོད། དེ་ནི་ཏོག་དབྱིབས་རིམས་ནད་ཀྱི་ལྟེ་གནས་ཤིག་མ་ཡིན་པར། 2020ཐམ་པ་ལོའི་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་བགྲེས་གཞོན་གཉིས་ཀྱི་འོས་མི་སྐུ་ཞབས་ཇོ་བྷའི་ཌེན་དང་ལྕམ་ཀ་མ་ལ་ཧ་རིས་ལ་དོ་སྣང་བྱེད་ཡུལ་གྱི་ལྟེ་གནས་ཤིག་ཆགས་ཡོད། ང་ཚོ་ནི་གྲ་སྒྲིག་ཡིན་ཞེས་གསུངས་པ་དང་། ཡང་ཇེ་སི་ཀ་ནེལ་སན་གྱིས། I'm tired of people thinking that we are the small wonder. མི་ཚོས་ང་ཚོ་ནི་མངའ་སྡེ་ཆུང་ཆུང་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། ང་ཚོའི་མངའ་སྡེའི་ནང་དུ་ཤེས་ཡོན་གྱིས་ཡོངས་སུ་ཕྱུག་པ་དང་ལས་ལ་བརྩོན་ཞིང་སྙིང་སྟོབས་ཅན་མང་པོ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་མ་ཟད། ང་ཚོ་ནི་ལོ་རྒྱུས་ཐོག་གི་མངའ་སྡེ་ཐོག་མ་དེ་ཡིན་ཞེས་གསུངས་ཡོད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་སྲོལ་རྒྱུན་ལྟར་གཟའ་ཕུར་བུའི་ཕྱི་དྲོ་སྐུ་ཞབས་ཇོ་བྷའི་ཌེན་ནས་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མིའི་ཞལ་བཞེས་ཀྱི་དངོས་གཞིའི་གསུང་བཤད་དེ་མངའ་སྡེ་ཌེ་ལི་ཝེར་གྱི་བཞུགས་ཡུལ་གཟིམ་ཤག་ནས་དྲ་ཐོག་བརྒྱུད་དེ་གནང་གི་ཡོད་པས། མངའ་སྡེའི་མི་མང་མང་པོས་དེ་ནི་ཁོ་ཚོའི་གཟི་བརྗིད་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་ཡང་ས་གནས་ཡུལ་མི་ཇེཕ་ལུ་ཝིས་ཀྱིས། It was very exciting to have a ས་གནས་དེ་གའི་ཡུལ་མི་ཞིག་སྲིད་འཛིན་འོས་མིར་ཕེབས་ཀྱི་ཡོད་པ་དེ་ནི་ཧ་ཅང་གི་གཟི་བརྗིད་ཡིན། སྔོན་མ་ངས་སྐུ་ཞབས་བྷའི་ཌེན་གྲོས་ཚོགས་གོང་མའི་འཐུས་མི་ཞིག་གི་ངོས་ནས་ཕྱག་ལས་ལ་ཕེབས་པའི་སྐབས་སུ་མེ་འཁོར་བབས་ཚུགས་སུ་ཡང་ཡང་མཇལ་མྱོང་ཡོད། ཁོང་ནི་ང་ཚོའི་ས་གནས་མང་ཚོགས་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་དང་། དེ་སྔ་ངའི་ཚ་བོ་ཞིག་དང་ཡང་ངོ་ཤེས་ཀྱི་གྲོགས་པོ་ཞིག་རེད་ཅེས་སེམས་ཚོར་གསུངས་ཡོད། མངའ་སྡེ་ཌེ་ལི་ཝེར་གྱི་མི་མང་ཚོ་ལ་དགའ་ཚོར་འོས་པའི་བག་ཆགས་ཆེ་ཤོས་ཤིག་ནི། 2008་ཀྱི་ལོར་སྲིད་འཛིན་བྷ་རག་ཨོ་བྷ་མ་ནས་སྐུ་ཞབས་ཇོ་བྷའི་ཌེན་སྲིད་འཛིན་སྐུ་གཞོན་གྱི་འོས་མིར་བདམས་པའི་སྐབས་ཀྱི་གནས་ཚུལ་དེ་ཡིན་པ་དང་། མང་ཚོགས་ཚོར་སྐབས་དེའི་གནས་ཚུལ་ཁག་ད་དུང་མིག་ལམ་དུ་ཤར་བཞིན་ཡོད་ན་ཡང་། ད་ལོ་རྒྱ་ནག་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས། མངའ་སྡེ་ཌེ་ལི་ཝེར་གྱི་མང་ཚོགས་ཚོ་ནི་རྒྱལ་ཡོངས་མི་མང་གཞན་ཚོ་དང་འདྲ་བར། སྐུ་ཞབས་ཇོ་བྷའི་ཌེན་གྱི་གསུང་བཤད་ཁག་ནི་དྲ་ཐོག་ནས་མ་གཏོགས་མཇལ་རྒྱུའི་གོ་སྐབས་མེད་པ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་སྲི་ཞུ་ཁང་གིས། ལོ་ལྟར་བོད་མི་ཚོ་ལ་ཚོང་ལས་ཀྱི་ཆེད་དུ་དངུལ་བུན་གྱི་རོགས་རམ་གནང་གི་ཡོད་པ་ལྟར། འདི་ལོ་དམིགས་བསལ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་སོགས་ལ་བརྟེན་ནས་བོད་མི་གྱོན་གོས་ཚོང་ལས་པ་ཚོ་ལ་ཧིན་སྒོར་བྱེ་བ་3་གྱི་བར་དུ་སྐྱེད་ཀ་མེད་པའི་དངུལ་བུན་གྱི་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་ནང་གནས་སྡོད་གནང་མཁན་བོད་མིའི་ཁྱིམ་ཚང་བརྒྱ་ཆ་40་བརྒལ་བའི་འཚོ་རྟེན་གཙོ་བོ་ནི། དགུན་ཁ་རྒྱ་གར་གྱི་གྲོང་ཁྱེར་གང་སར་བལ་གོས་འཚོང་རྒྱུའམ་སུད་ཚོང་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་ཡོད་སྟབས། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ལོ་ལྟར་སུད་ཚོང་བའི་ཆེད་སྐྱེད་ཀ་དམའ་བོའི་ཐོག་ནས་བུན་གཡར་གྱི་ལས་གཞི་ཞིག་སྤེལ་བཞིན་ཡོད་པ་དེ། འདི་ལོ་ཏོག་དབྱིབས་ནད་དུག་ཁྱབ་གདལ་དང་འབྲེལ་ནས་ཧིན་སྒོར་བྱེ་བ་3་སྐྱེད་ཀ་མེད་པའི་ཐོག་ནས་བུན་གཡར་གནང་གཏན་འཁེལ་ཡོད་ཀྱང་། སོ་སོའི་སུད་ཚོང་རྒྱག་སའི་ས་ཁུལ་དག་ནད་ཡམས་མེད་པའི་ས་ཚིགས་རྟགས་ཅན་ལྗང་ཁུའི་ནང་འཁེལ་དགོས་ཀྱི་ཡོད་སྟབས། དེ་རིང་བུན་གཡར་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་གི་སར་གསར་འགོད་པ་ཞིག་ནས། གལ་ཏེ་བུན་གཡར་གནང་ས་རྣམས་འདི་ལོ་སུད་ཚོང་སྐྱོན་མ་ཐུབ་ན། བོད་མིའི་སྒྲིག་འཛུགས་ནས་གང་གནང་འཆར་ཡོད་སྐོར་བཀའ་འདྲི་ཞུ་སྐབས། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། ད་ཡིན་ནའི་ད་ལྟ་གནས་ཚུལ་འདི་ད་ག་རེ་ཆགས་ཀྱི་ཡོད་དམ་མེད་སུ་གང་ཚོད་དཔག་ཐིག་ཡ་མེད་ཡིན་ཙང་། ཡིན་ནའི་ང་ཚོ་ཐག་ཅིག་གཅོད་བྱེད་འགྲོ་དགོས་ཀྱི་ཡོད་རེད་ད། མ་གཏོགས་གཅིག་པའི་ད་ཡང་སང་ཉིན་ཕར་འགྱུར་བ་འགྲོ་ལ་ང་ཚོ་ཐག་ཅིག་གཅོད་མ་ཐུབ་ལྷག་བསྡད་ཀྱི་རེད་བ། ད་ལྟ་གི་རིན་ཛོན་ཡོད་མཁན་སྙན་ཞུ་150་ཡོད་མཁན་འདི་གའི་གི་རིན་ཛོན་ཡོད་མཁན་ཚོ་ལ་དངུལ་བཏང་ཡ་རེད། ཁོང་ཚོ་སུད་ཚོང་རྒྱག་ཡ་རེ་བ་ཡོད། ད་ལྟ་ང་ཚོ་གཅིག་བྱེད་ཀྱི་ཡིན་ཟེར་རྩ་བ་ཉིད་ནས་ཞུ་གི་མེད། དེ་ཞུས་པ་ཡིན་ན། རེ་བ་ཆེ་རོགས་གཅིག་དང་ཡ་མཇུག་མ་བྱུང་སོང་བྱུང་མ་སོང་གནས་ཚུལ་ལྷག་ཡ་རེད་ཤག་ད་ལྟའི་ཆ་ལ་འཆར་གཞི་གང་ཡིན་མེད་དོ། གསར་འགོད་ལྷན་ཚོགས་འདིའི་སར་གཞན་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་བོད་མིའི་སྤྱི་ཚོགས་ནང་ཚོང་ལས་འབྲིང་བ་ཞེས་ ཟ་ཁང་དང་མགྲོན་ཁང་། ཚོང་ཁང་། བཟོ་གྲྭ། རླངས་འཁོར་ཉོ་རྒྱུ་ལ་སོགས་པའི་ཚོང་གཉེར་མཁན་དག་ལ་ཡང་ཧིན་སྒོར་འབུམ་10་ནས་20་བར་བུན་གཡར་གནང་རྒྱུ་རེད་འདུག་པ་དང་། དེའི་ཆེད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ཧིན་སྒོར་བྱེ་བ་5་ཙམ་འགྲོ་སོང་བཏང་འཆར་ཡོད་པ་རེད་འདུག་འདིའི་སྐོར་ཞིབ་ཕྲ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་འགྲེལ་བརྗོད་གནང་གསལ། ང་ཚོ་ད་རེས་བུ་ལོན་འདི་དེ་སྔའི་གི་བུ་ལོན་ནང་བཞིན་འཚོ་རྟེན་རོགས་སྐྱོར་ལས་གཞི་མ་རེད། མི་དུས་ཙམ་པ་ལ་རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་གི་ཁྲིམས་དང་མཐུན་པ་ནང་བཞིན་འགྲོ་ཡ་རེད། གཞི་རྩའི་བུན་གཡར་གྱི་ལས་གཞི་དེ་དག་ཆེད་རྒྱ་གར་ནང་གི་དངུལ་ཁང་གཞན་ལྟར་ཆ་རྐྱེན་ཆ་ཚང་འཛོམས་དགོས་པའི་ལྷན་དུ། བོད་མི་རང་ལ་དམིགས་པ་ཤ་སྟག་ཡིན་སྟབས་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་ཡོད་ས་གནས་འགོ་འཛིན་གྱི་རྒྱབ་གཉེར་ངེས་པར་དུ་དགོས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རྣམ་གཉིས་ཀྱིས། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་10་པ་འདི་རིང་མིན་ཕྱི་ཟླ་9་པའི་ཚེས་16་ནས་24་བར་དུ་ཚོགས་གཏན་འཁེལ་ཡོད་ཀྱང་། ཕྱི་ལོ་2021་ཕྱི་ཟླ་3་པའི་བར་དུ་ཕར་འགྱངས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རྣམ་གཉིས་ནས་ཕྱི་ཟླ་8་པའི་ཚེས་17་ཉིན་ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་སར། རིང་མིན་ཕྱི་ཟླ་9་པའི་ཚེས་16་ནས་24་བར་བསྐྱངས་གཏན་འཁེལ་བའི་གྲོས་ཚོགས་ཚོགས་དུས་10་པ་དེ་བཞིན་འཆར་ལོའི་ཕྱི་ཟླ་3་པ་བར་ཕར་འགྱངས་གནང་ཡོད་སྐོར་གསུངས་གསལ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6་པ་དང་དོན་ཚན་49་པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཕྱི་ལོ་2021་ཕྱི་ཟླ་3་པའི་བར་ཕར་འགྱངས་བྱས་པ་ཡིན། གཉིས། རྒྱུ་མཚན་ནི་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19་རྐྱེན་པས་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཉི་མ་ནས་ཉི་མར་ཆེས་ཛ་དྲག་ཏུ་འགྱུར་བཞིན་པ། གསུམ། ལྷག་པར་རྡ་ས་ས་གནས་ནི་རྒྱལ་བའི་བཞུགས་སྒར་ལ་སོང་ང་ཚོས་གང་ཅིའི་ཐད་འགན་འཁུར་བྱ་དགོས་པ་དང་། གྲོས་ཚོགས་འཚོགས་པའི་དབང་དུ་བཏང་ན་ཡང་རྒྱལ་སྤྱིའི་འགྲུལ་བཞུད་སྒོ་རྒྱ་བསྡམས་པའི་རྐྱེན་གྱིས་འགྲོ་འོང་དཀའ་ངལ་ཆ་ནས་རྒྱ་གར་ལས་གཞན་པའི་ཕྱི་རྒྱལ་དུ་ཡོད་པའི་སྤྱི་འཐུས་མང་ཆེ་བ་ཕེབས་མི་ཐུབ་པ་དང་། རྒྱ་གར་ནང་ནས་ཀྱང་སྤྱི་འཐུས་ཇི་ཙམ་ཕེབས་ཐུབ་ཀྱི་ཡོད་མེད་རྟོགས་དཀའ་བའི་གནས་སྟངས་བཅས་ཀྱི་ཆ་ནས་བརྡ་ལན་ཐག་གཅོད་དེ་འདྲ་ཞིག་མ་བྱེད་ཀ་མེད་ཆགས་སོང་། གཞི་རྩའི་སྤྱི་ཟླ་9་པའི་གྲོས་ཚོགས་དེ་བཞིན་བོད་མིའི་སྒྲིག་འཛུགས་ལྷན་ཁང་མ་ལག་དང་བཅས་པའི་སྤྱི་ལོ་2019-20་ལོའི་ལས་བསྡོམས་དང་འབྲེལ་ནས་བཀའ་བསྡུར་གནང་རྒྱུའི་གྲོས་ཚོགས་ཤིག་ཆགས་བཞིན་ཡོད་སྟབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཚོགས་རྒྱུ་མེད་ན་ཡང་། དེ་འབྲེལ་ལས་དོན་རྣམས་འཐུས་ཤོར་མེད་པར་འབད་སྒྲུབ་གནང་རྒྱུའི་གསལ་བསྒྲགས་དང་འབྲེལ། ལས་དོན་རྣམས་འཐུས་ཚང་ཇི་འདྲ་གནང་གཏན་འཁེལ་སྐོར་གྱི་འཆར་གཞི་དང་དུས་ཚིགས་བཅས་པ་ངོ་སྤྲོད་གནང་གསལ། 10། སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁག་གི་ལོ་འཁོར་ལས་བསྡོམས་རྒྱས་བསྡུས་གཉིས་ཀྱི་དྲི་བ་དང་དྲིས་ལན་རྣམས་རང་རེའི་རྒྱ་ཆེ་མང་ཚོགས་ཀྱི་མཁྱེན་རྟོགས་སླད་སྤྱི་འཐུས་ལྷན་ཁང་གི་དྲ་རྒྱའི་ཐོག་འགྲེམས་སྤེལ་བྱ་རྒྱུ་བཅས། གཞི་རྩའི་ཏོག་དབྱིབས་ནད་ཡམས་ཀྱི་དུས་སྐབས་འདིའི་ཁྲོད་འཛམ་གླིང་གང་སར་རྒྱུན་དུ་ངོ་ཡོད་ཚོགས་ཞུགས་དགོས་པའི་ལས་དོན་མང་པོ་ཞིག་དྲ་ཐོག་ཏུ་བསྐྱངས་བཞིན་ཡོད་པ་ལྟར། གསར་འགོད་ལྷན་ཚོགས་འདིའི་སར་འདི་གའི་གསར་འགོད་པས་ཚོགས་གཙོ་མཆོག་ལ་ད་ལན་གྱི་གྲོས་ཚོགས་དེ་ཡང་དྲ་ཐོག་ཏུ་བསྐྱང་རྒྱུའི་བཀའ་བསྡུར་བྱུང་ཡོད་མེད་བཀའ་འདྲི་ཞུས་སྐབས། དྲ་ཐོག་ནས་ང་ཚོ་འདིའི་ཐོག་བགྲོ་གླེང་ག་གེ་བྱུང་མེད་ལ་ནའོ། གཞི་རྩའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40་པའི་ནང་འཆར་ཅན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་དུས་ཚེས་དང་དུས་ཡུན་ས་གནས་བཅས་སྤྱི་འཐུས་རྒྱུན་ལས་དང་གོ་བསྡུར་ཐོག་སྤྱི་འཐུས་ཚོགས་གཙོ་ལྷན་རྒྱས་ཀྱིས་གཏན་ལ་ཕབ་པ་ལྟར། ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་སོ་སོར་ཚོགས་ཁོངས་བརྡ་ཁྱབ་གཏོང་རྒྱུ་དང་། ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་བ་6་ནང་ཚུན་ཚོགས་འདུ་རྗེས་མ་དབུ་འཛུགས་ཟིན་པ་དགོས་རྒྱུ་ཞེས་གསལ་ཡོད་སྟབས། ཕྱི་ཟླ་3་པ་བར་ཕར་འགྱངས་གནང་རྒྱུའི་ཐག་གཅོད་དེ་བཅའ་ཁྲིམས་ལེའུ་དེ་ནས་འགལ་གྱི་མ་རེད་དམ་ཞེས་ཚོགས་གཙོ་པད་མ་འབྱུང་གནས་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6་པ་ལུང་འདྲེན་གྱིས་དོན་ཚན་40་པ་ལས་འགལ་གྱི་མེད་སྐོར་གསུང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་དང་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་ཡུལ་གཉིས་ཀྱི་དབར་ལ་བདེ་སྲུང་མཉམ་འབྲེལ་རྒྱ་སྐྱེད་ཀྱི་མཐུན་གྲོས་ཤིག་ལ་མཚན་རྟགས་བཀོད་གནང་ཡོད་པ་དང་། པོ་ལན་གྱིས་མཐུན་གྲོས་འདི་ནི་མངའ་ཁུལ་འདིའི་ཐོག་ལ་ར་ཤི་ཡའི་ཕྱོགས་ནས་ཉེན་ཁ་འགོག་སྲུང་གི་ཆེད་དུ་གལ་གནད་ཧ་ཅང་ཆེན་པོ་ཡིན་པའི་བསྔགས་བརྗོད་གནང་གི་ཡོད་པ་སོགས་ཀྱི་སྐོར་ལ་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕོ་ལན་ནང་ཨ་མི་རི་ཀའི་དམག་མི་4500་ཙམ་ཞིག་གནས་བཞིན་པའི་ཐོག་དམག་མི་འཕར་མ་1000་ཙམ་ཞིག་བཏང་ནས། ཨ་མི་རི་ཀའི་དམག་མི་ཕོ་ལན་ནང་གཏན་སྡོད་བྱེད་པའི་གྲོས་མཐུན་གསར་པ་ཞིག་ལ། ཨ་མི་རི་ཀ་དང་ཕོ་ལན་གཉིས་ཀྱིས་མིང་རྟགས་བཀོད་ཡོད་ཅིང་། གྲོས་མཐུན་གསར་པ་དེར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱག་ཕམ་པེ་མཆོག་གིས་རེས་གཟའ་སྤེན་པའི་ཉིན་ཕོ་ལན་ནང་འཚམས་འདྲིར་ཕེབས་སྐབས་མཚན་རྟགས་བཀོད་ནས་གསུངས་དོན། The number of soldiers someone has someplace as a former tank. དེ་སྔ་ང་རང་ལྕགས་ཁྲབ་འཁོར་ལོའི་དམག་དཔོན་ཞིག་ཡིན་པའི་ཐོག་ནས། ས་ཆ་གང་དུ་དམག་མི་ཇི་ཙམ་ཞིག་དགོས་ཀྱི་དམག་མིའི་གྲངས་འབོར་དེ་ནི་ གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དེ་ངས་གསལ་པོ་ཤེས་ཀྱི་ཡོད། ཡང་འཐབ་ཇུས་ཐད་ཀྱི་དཔྱད་ཞིབ་པ་ཇོ་ན་ཐན་ཨའི་ཝན་ཡིས་ཕོ་ལན་གྱི་ནང་ཨ་མི་རི་ཀའི་དམག་མི་འགྲེམས་འཇོག་བྱ་རྒྱུ་དེ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་རེད། Are entitled to the same security guarantee. དམག་དཔུང་འགྲེམས་འཇོག་དེ་ནི་ཨུ་རུ་སུའི་བཙན་འཛུལ་འགོག་ཆེད་དང་། ཡོ་རོབ་ཡོངས་ལ་ཡང་དྲན་གསོ་གང་ཞིག་ཆགས་ཀྱི་ཡོད་རེད་ཅེ་ན། ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་ཚོགས་འཐུས་ཚང་མར་དེ་འདྲའི་བདེ་འཇགས་སྲུང་སྐྱོབ་ཀྱི་ཐོབ་ཐང་ཡོད་པ་དེ་གསལ་སྟོན་བྱས་ཡོད་རེད། ཕོ་ལན་གྱིས་ཀྱང་ཨ་མི་རི་ཀ་དང་གྲོས་མཐུན་གསར་པར་མིང་རྟགས་བཀོད་པ་དེས་ཨུ་རུ་སུའི་འཇིགས་སྐུལ་འགོག་རྒྱུར་ཕན་ཐོགས་ཆེན་པོ་ཞིག་ཡོང་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་འདུག་དེ་ཡང་ཕོ་ལན་གྱི་ཕྱི་སྲིད་བློན་ཆེན་གྱིས། ཨ་མི་རི་ཀའི་དམག་མི་འཇར་མ་ནིའི་ནང་མི་འཇོག་པར་ཕོ་ལན་གྱི་ནང་འགྲེམས་འཇོག་བྱ་རྒྱུ་དེ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་རེད་ཅེས་གསུངས་ཡོད་འདུག་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་འཇར་མ་ནིའི་ནང་ཡོད་པའི་ཨ་མི་རི་ཀའི་དམག་མི་12000་ཙམ་ཞིག་ས་ཆ་གཞན་ལ་གནས་སྤོ་བྱ་རྒྱུའི་གསལ་བསྒྲགས་ཟླ་བ་སྔོན་མ་གནང་ནས་གསུངས་དོན། So we're reducing the force because they're not paying their bills. It's very simple. ང་ཚོས་འཇར་མ་ནིར་སྲུང་སྐྱོབ་བྱེད་ཀྱི་ཡོད་པ་བཞིན། འགྲོ་གྲོན་ཁག་སྤྲོད་ཀྱི་མེད་པར་བརྟེན་ནས། འཇར་མ་ནིའི་ནང་ཡོད་པའི་ཨ་མི་རི་ཀའི་དམག་མི་ཁག་ཉུང་འཕྲི་བྱ་རྒྱུ་རེད། ཡང་དཔྱད་ཞིབ་པ་ཇོ་ན་ཐན་གྱིས་ཨ་མི་རི་ཀའི་དམག་དཔུང་གནས་སྤོ་དེ་ནི་སྔ་ས་ནས་བྱེད་དགོས་པ་ཞིག་ཆགས་ཡོད་རེད། 30 years after the end of the Cold War, what is the point? གྲང་དམག་དམག་འཁྲུག་མཇུག་སྒྲིལ་བྱས་ནས་མི་ལོ་30་ཙམ་འགྲོ་གི་ཡོད་པ་དང་། ཨ་མི་རི་ཀའི་དམག་མི་མང་པོ་འཇར་མ་ནིའི་ནང་འཇོག་རྒྱུ་དེ་ནི་རྒྱུ་མཚན་མེད་པ་ཞིག་དང་། ཨུ་རུ་སུའི་ཉེན་ཚབས་དངོས་འབྲེལ་ཡོད་སའི་ས་ཆ་ཁག་གི་ནང་ཨ་མི་རི་ཀའི་དམག་མི་འགྲེམས་འཇོག་བྱེད་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་ཞིག་རེད། 2014་ལོར་ཨུ་རུ་སུས་ཁི་རི་མི་ཡ་རང་དང་ཟླ་སྒྲིལ་དང་། ཡུ་ཁ་རེན་གྱི་ཤར་ཕྱོགས་ས་ཁུལ་དུ་བཙན་འཛུལ་བྱས་པའི་རྗེས། ནུབ་གླིང་རྒྱ་མཚོ་བྱང་མ་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡི་ཚོགས་འཐུས་རྒྱལ་ཁབ་ཚོས་ཡུ་རོབ་ཀྱི་ཤར་ཁུལ་དུ་དམག་མི་སྟོང་ཕྲག་འགའ་ཞིག་མངགས་གཏོང་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ལོ་ངོ་100་ཡི་སྔོན་དུ་རྩ་ཁྲིམས་ལེགས་བཅོས་བརྒྱུད་ནས་ཨ་མི་རི་ཀའི་བུད་མེད་ཚོ་ལ་འོས་ཤོག་འཕེན་རྒྱུའི་ཐོབ་ཐང་སྤྲོད་རྒྱུའི་གྲོས་ཆོད་ཞིག་གྲོས་ཚོགས་སུ་ངོ་སྤྲོད་གནང་ཡོད་ཀྱང་། ལོ་ངོ་40་ལྷག་ཙམ་གྱི་རྗེས་སུ་ཨ་མི་རི་ཀའི་མངའ་སྡེ་གསུམ་ཆ་གཅིག་ལྷག་ཙམ་གྱི་ནང་ལ་གྲོས་ཆོད་འདི་ལག་ལེན་གཏན་འབེབས་གནང་ཡོད་པའི་སྐོར་ལ་ལོ་རྒྱུས་ཕྱོགས་བསྡུས་བྱས་པ་ཞིག་ཚེ་བརྟན་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། དེ་སྔ་ཨ་མི་རི་ཀའི་ལོ་རྒྱུས་ནང་བུད་མེད་ཐོབ་ཐང་རྩོད་ལེན་པ་ཚོས་དུས་རབས་19་དང་20འི་འགོ་སྟོད་དུ་བུད་མེད་ཚོར་སྐྱེས་པ་དང་འདྲ་མཉམ་འོས་ཤོག་འཕང་རྒྱུའི་ཐོབ་ཐང་ཡོང་རྒྱུའི་སླད་ལས་འགུལ་རབ་རིམ་མང་པོ་སྤེལ་ཡོད་ཅིང་། There's a lot of བུད་མེད་ལས་འགུལ་བ་ཚོར་སྐབས་དེར་འཕྱ་སྨོད་ཟུར་ཟ་དང་མཐོང་ཆུང་དང་དམའ་འབེབས་མང་པོ་ཕོག་ཡོད་རེད། ཐོག་མར་ཕྱི་ལོ་1848་ལོར་ནིའུ་ཡོག་མངའ་ཁུལ་གྱི་ས་གནས་སི་ནི་ཀལ་ཧྥོལ་ཟེར་བ་དེ་ནང་ཡེ་ཤུའི་མཆོད་ཁང་ཞིག་ཏུ་བུད་མེད་ཀྱི་འདུ་འཛོམས་ཐེངས་མ་དང་པོ་དེའི་སྐབས་འཐུས་མི་ཚོས་སྐྱེས་པ་དང་འདྲ་མཉམ་གྱི་བུད་མེད་ཚོར་འོས་ཤོག་འཕང་རྒྱུའི་ཐོབ་ཐང་དགོས་ཅེས་པའི་རྩ་འཛིན་ཡིག་ཆ་དེ་གསར་བཟོ་བྱས་ཡོད་པ་རེད། They said all men and women are created equal. ཁོང་ཚོས་རང་བཙན་གསལ་བསྒྲགས་ནང་འཁོད་ཡོད་པ་ནང་ལྟར་སྐྱེས་ཕོ་མོ་ཚང་མ་འདྲ་མཉམ་བསྐྲུན་ཡོད་ཅེས་པའི་ཐ་སྙད་དེ་བེད་སྤྱོད་དེ་བརྗོད་བྱའི་ནང་བུད་མེད་ཅེས་པའི་ཚིག་དེ་བཅུག་ཐུབ་ཡོད་པ་དེ་ནི་དོན་སྙིང་ལྡན་པའི་བཅོས་བསྒྱུར་ཞིག་བྱེད་ཐུབ་ཡོད། ཨ་རིའི་བུད་མེད་ཚོར་འདི་ལྟ་བུའི་ཐོབ་ཐང་རག་རྒྱུར་དུས་ཡུན་མི་ལོ་70་ཙམ་ཞིག་གི་རིང་ལས་འགུལ་སྤེལ་ཡོད་པ་ཁག་གི་ནང་མི་རིགས་ནག་པོ་ཡིན་པའི་བུད་མེད་ཚོར་མཉམ་ཞུགས་བྱེད་དུ་བཅུག་མེད་པ་རེད། But in their own organizations. སྐབས་དེར་ཚོགས་པ་ཁག་གི་ནང་བྲན་གཡོག་ལམ་ལུགས་ལ་ངོ་རྒོལ་བྱེད་མཁན་དང་ཡེ་ཤུའི་ཆོས་ཚོགས་འདྲ་མིན་ཁག་དང་དེ་བཞིན་གཞན་ཡང་ཚོགས་པ་མང་པོ་ཡོད་པ་ལྟར་མི་ལོ་200་ཙམ་ཞིག་གི་དུས་ཡུན་དེའི་རིང་མི་རིགས་ནག་པོ་ཡིན་པའི་བུད་མེད་ཚོས་ཀྱང་རང་གི་ཐོབ་ཐང་རྩོད་ལེན་དང་འབྲེལ་བའི་ལས་འགུལ་འགོ་འཛུགས་བྱས་ཡོད་པ་རེད། དུས་རབས་20་པའི་འགོ་སྟོད་དུ་བུད་མེད་ཀྱི་བྱེད་སྒོ་ཁག་ལ་འགྱུར་བ་བྱུང་ཡོད་པ་བཞིན། མི་རབས་གསར་པའི་བུད་མེད་ཚོས་སྔར་དང་མི་འདྲ་བར་ངག་བཅད་ལས་འགུལ་དང་སྐབས་རེ་ཁྲོམ་སྐོར་བྱས་པ་དང་ཟས་བཅད་ངོ་རྒོལ་བྱས་པ་སོགས་ཀྱི་སྒོ་ནས་ལས་འགུལ་སྤེལ་སྟངས་ལ་འགྱུར་བ་བཏང་བ་མ་གཏོགས་རང་དབང་འཐབ་རྩོད་ཀྱི་ལས་འགུལ་ཁག་མུ་མཐུད་ནས་སྤེལ་ཡོད་པ་རེད། They go out into crowds. ཁོ་ཚོས་སྐབས་རེ་ཉིན་གུང་ཁ་ལག་གི་བར་གསེང་སྐབས་སུ་སྐྱེས་པ་མང་པོ་ཡོད་ས་བཟོ་གྲྭ་ཁག་གི་རྒྱལ་སྒོའི་མདུན་དུ་འདུ་འཛོམས་བྱས་ཏེ་ཚང་མས་མཐོང་ཐུབ་རྒྱུའི་སླད་རྐུབ་སྟེགས་ཆུང་ཆུང་ཁག་གི་སྟེང་འཛེགས་ནས་གཏམ་བཤད་བྱས་ཏེ་བུད་མེད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་སོན་ཐབས་ཀྱི་ལས་འགུལ་གསར་པ་དེ་འདྲ་སྤེལ་ཡོད་འདུག་དེ་ནས་ཕྱི་ལོ་1918་ལོར་སྲིད་འཛིན་ཝུ་ཌྲོ་ཝིལ་སན་དམ་པ་དེ་ཡིས་བུད་མེད་ཀྱི་འཐབ་རྩོད་དེར་རྒྱབ་སྐྱོར་ཐོག་བཅའ་ཁྲིམས་ལ་བཅོས་བསྒྱུར་གནང་སྟེ་ལོ་གཉིས་སོང་བའི་རྗེས་བུད་མེད་ཚོར་འོས་ཤོག་འཕང་རྒྱུའི་ཐོབ་ཐང་གཏན་འབེབས་བྱུང་ཡོད་འདུག་འོན་ཀྱང་དུས་དེ་ནས་མི་ལོ་100་ཙམ་སོང་བའི་མཚམས་སུ་ཡང་སྤྱིར་བུད་མེད་དང་ལྷག་པར་མི་རིགས་ནག་པོ་ཡིན་པའི་བུད་མེད་རིགས་ལ་འགོག་རྐྱེན་འཕར་མ་འཕྲད་མུས་ཡིན་པ་རེད། Disproportionately face. སྐབས་རེ་བུད་མེད་དེ་དག་གི་ངོ་སྤྲོད་ལག་འཁྱེར་ལ་ཞིབ་འཇུག་དང་འོས་བསྡུ་བྱེད་ཡུལ་ལོགས་ཀ་བཞག་པ་དང་། ཡང་སྐབས་རེ་ཐོ་གཞུང་ནང་ནས་བཏོན་པ་སོགས་བྱས་ཏེ་སྤྱི་སྙོམས་མིན་པའི་དཀའ་ངལ་མང་པོ་ཞིག་འཕྲད་ཡོད་པ་རེད། འདྲ་མཉམ་མིན་པའི་དཀའ་ངལ་འདིའི་རིགས་ཕྱི་ལོ་1923་ལོར་བཅའ་ཁྲིམས་བཅོས་བསྒྱུར་བྱས་པ་དེ་ཐོག་ནས་སེལ་དགོས་ཀྱི་ཡོད་པ་ཞིག་དང་། You cannot discriminate on the basis of sex. བརྗོད་བྱ་ཁག་གི་ནང་གསལ་ཡོད་པ་ནང་ལྟར་ཨ་མི་རི་ཀའི་སྲིད་གཞུང་དང་མངའ་སྡེ་ཁག་50་ཚང་མའི་ནང་ཕོ་མོ་དབྱེ་འབྱེད་ཆོག་གི་མེད་པ་གསལ་པོ་འཁོད་ཡོད་རེད། མ་འོངས་པར་ལས་འགུལ་འདི་རིགས་ཐོག་ནས་གྲུབ་འབྲས་ཇི་འདྲ་ཞིག་ཡོང་གི་ཡོད་མེད་དེ་ནི་བརྗོད་དཀའ་བའི་གནས་སྟངས་ཤིག་ཡིན་རུང་། བྱས་རྗེས་ཅན་གྱི་བུད་མེད་མི་ཐོག་གོང་མ་ཚོས་འོས་བསྡུའི་ཐོབ་ཐང་དང་འབྲེལ་བའི་ཐོག་དཀའ་ལས་མང་པོ་བརྒྱབ་ཡོད་པ་ནང་ལྟར་མ་འོངས་པའི་བུད་མེད་ལས་འགུལ་བ་ཚོས་ཀྱང་ཐོབ་ཐང་རྩོད་ལེན་གྱི་ལས་འགུལ་ཁག་གི་ཐོག་དེ་ལས་ལྷག་པའི་འབད་བརྩོན་བྱ་རྒྱུའི་ཆོད་སེམས་བརྟན་པོ་འཛིན་གྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།